ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ག་པར་འགྲོ་བསྡད་ཡོད་ལབ་ན། ཧ་ཝེལ་ལ་འགྲོ་བསྡད་ཡོད་རེད། ཨ་ནི་ཧ་ཝེལ་ལབ་ན་ད་ལྟ་སི་རི་ན་གར་ལ་ལྷ་ས་ཁ་ཆེ་དེ་ས་གི་གཞིས་ཆགས་ཆེ་ཤོས་ཅིག་ཆགས་ཀྱི་འདུག་ཨ་ནི་སྤྱིར་བཏང་གི་སི་རི་ན་གར་ལ་ལྷ་ས་ཁ་ཆེ་དེ་ས་གཞིས་ཆགས་གསུམ་འདུག་ར། འདི་ནང་ལོགས་ནས་གཞིས་ཆགས་ཆེ་ཤོས་དེ་ཨ་ནི་ད་ལྟ་ང་ཚོ་འགྲོ་བསྡད་སའི་ས་ཆ་ཧ་ཝེལ་ལབ་ཡ་དེ་རེད་ཤག་ཨ་ནི་འདིའི་ནང་ལོགས་ལ་གྲོང་པ་150 60་ལྷག་ཅིག་འདུག་ར། ཨ་ནི་དེ་མ་ཟད་དེ་ལ་སློབ་གྲྭ་འདུག་ཨ་ནི་ཟ་ཁང་འདུག་ཨ་ནི་གཞིས་ཆགས་སྐྱིད་མདོག་ཁ་པོ་ཞིག་འདུག་ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་དེ་ལ་བསྟན་གྱི་བསྟན་གྱི་བྱེད་དགོས། སྤྱིར་བཏང་གི་ང་ཚོ་དེ་ལ་ཆང་ས་ཅིག་ལ་སླེབས་རེད། ཨ་ནི་ད་ལྟ་བར་ལ་ཐེངས་མ་དང་པོ་ལྷ་ས་ཁ་ཆེ་གི་ཆང་ས་ཨེ་འདྲ་ལ་ང་ཚོ་ཐེངས་མ་དང་པོ་སླེབས་ཙམ་པ་ལ་ཉམས་མྱོང་གསར་པ་མང་པོ་ཞིག་བསགས་སོང་ར། ཨ་ནི་རྣམ་པ་ལྷན་རྒྱས་ལ་ང་ཚོ་གིས་བསྟན་གྱི་བསྟན་གྱི་བྱེད་དགོས། ཅི་ཞུ། དེ་རིང་མེན་དི་རེད། ལག་པ་འགུལ་སྐྱོད་བཏང་ནི་རེད། ད་བྱས་ནས་ཁྱེད་ཚང་མ་བསྟན་འོང་ཨ་སི། སྐམ་གྱི་ར། ལག་པ་ལོག་ཏུ། ཡོ། འདི་ཀོ་ཀོ་ནཊ་ཅཊ་ནི་རེད་ཟེར། JH. TUJH. TUGH. Tuj. Tuj. འདི་ཟེར་རེད། འདི་ཞིང་ར། འདི་ཞུ་ར། ཀོ་ར། དེ་འདི་ཞིང་ཟེར་རེད། ཟ་ས་འདི་འདུག་ཇ་མ་མ་ཤིད་ཀྱི་མར་ཀེཊ་ཅིག་འདུག་འོ་འདིར་འགྲོ་བསྡད་ཡོད། ང་ཚོ་ཀུར་ཏ་རུ་ལྟ་ག་འགྲོ་ཡ་རེད། སྙིང་རྗེ་མོ་ཞིག་འདུག་འདི་ཨེ་རི་ཡ་དེ། ཏག་ཏག་རེད་པས་ཁོ། དེ་མོ་རུ་གོ་ཁ་ཅོ་ཅོ་མ་ཅོ་བ་དེ་མོ་རུ། གྱོན་ན་འདུག་དེ་རེད། དེ་ཏག་ཏག་རེད། ཀྱེ་གོམ་ད་ཡར་ཕྱིན་སོང་ལ། དེ་ང་རང་ཚོའི་བཙེམ་དང་། གོམ་ད་ཡར་ཕྱིན་སོང་ལ་ངོ་། འོ་ཡ་རེད། ཡ་ད་འདི་ཅི། ཀྱེ། ཡ། ཏིག་ཙོ། Next ཤ་ད་ཤ་ཁྲབ། ནམ་རྒྱུན་ནས་ཁོ་ཚོས་རེ་ཅན་ཉོ་བཙེམ་གྱིས་ཟེར་ར། ཏིག་ཙོ། Next ཤ་ད་ཤ་ཁྲབ་ཚོ་ཚོ་ར། ཉོ་སམ་པ། ཨོ་ཁེ། ཧེ་ལོ། ང་ཚོ་མེན་དི་གི་ཕང་ཤན་འགྲོ་རེད། ད་འདི་ཅིག་རེ་ཌི་བྱེད་དུ་ཡོད། ཨ་ནི་ང་ཚོ་གཉིས་ཀུར་ཏ་ཉོ་རེད། ད་འདི་ཀུར་ཏ་ཉོ་ནས་སླེབས་ཚར་ཟིན་རེད། ཕའུན་ཌེ་ཤན་དེ། ཕའུན་ཌེ་ཤན་དེ་འགྲིག་ས་ཆེ། འདི་ཅི་ཟ་ཡིན། མོ་རང་དོག་ལ་སྟོན་ར་ན་ཚུར་ཤོག་ལ། ཁྱེད་ཚུར་ཤོག་ང་མི་འདུག་ཟེར། ཌི་ཛའིན་ཚང་མ། བའི་བའི། ད་འགྲོ་དགོས་ཡོད། དེ་ལམ་ཁ་ནས་སླེབས་ན་ཡག་པོ་མཐོང་གི་ར། ཕ་གི་འདུག་ཕ་གི་འདུག་ཨོ། ཏིས་ཀ། ཨ་ལ་ད་ལི། ད་འདི་ཆུ་གོ་ད་དེ། ད་ང་ལས་འགན་གཉིས་ཡོད་ཡ། ཡུ་ཊུབ་མོ་བ་ཡུ་ཊུབ་ན་མཐོང་རེད། ཨ་མོ་གི་ང་ཉག་སྟ། ཤི་ཀྱ། སེམས་ནང་དུ་གེ་ཇི་ག་དང་གེ་ཇི་ག་དང་ཀུན་དགའ་ཀུན་དགའ། ས་ཡིན་ན་ནི་གང་ཅི་གང་ལ། ང་ཚོ་འགྲོ་ཡ་རེད་ཨེ་འདྲ་ཀེ། ཟིང་མ་ལངས་མ་ཤི། ཁྱོད་ཟིང་ལངས་ས་རེད། ཁོང་ཚོ་འདི་ན་འཛུལ། དེ་འདྲའི། མག་པ་དང་མགྲོན་པ་མག་པ་མཇལ་ཡ་མི་འདུག་ཨ། དཔེ་དཀའ་ལས་བྱུང་། ད། ཆར་པ་བཏང་གི་འདུག་ཨ་ཆུ་ཆུ། ད་ང་ཚོ་འགྲོ་བསྡད་རེད། ཕང་ཤན་ལ། ཡག་པོ་ཅོག་པོ་རྣམ་པ་ཆགས་རེད། རྒྱ་བ་ཁ་འཇོ་ཟེར་ལེ་རེད། བུ་མོ་རུམ་ལོག་ག་ར། བུ་མོ་དེ་ཟེར་ལེ་རེད། མ་རེད། འོ་དེ་བུ་མོ་ས་ཡིན། བུ་མོ་གི་འོ་དེ་མ་རེད། ད་ལྟ་དེ་ཞིག་བསྡད་ཡིན་པ། བུ་མོ་བ་ཅིག་མ་རེད། འདིའི་ཌི་ཊེལ་དེ་སུ་ཐོན་མི་འདུག་ར། དྲང་པོ་ཞུ་ན་དེ་ལ་བི་ཌི་ཡོ་འདི་མང་པོ་ལེན་ན་དེའོ་མི་འདུག་ད། ཡིན་ན་ཡང་ད་ལྟ་ང་ཚོ་ཕར་འགྲོ་ཡ་ལབ་ན་ཁ་ལག་ཟ་བ་དེ་རེད་ར། ཡང་ང་ཚོ་བུ་མོ་བ་ཅིག་བསྡད་ས་རེད་དེ་ཡོད་ར། བུ་དང་བུ་མོ་ལོགས་ཀ་ལོགས་ཀ་བསྡད་ཀྱི་འདུག་ཨ་ནི་ང་ཚོ་ཁ་ལག་ཟ་ག་ལ་ལོགས་ཀ་ལོགས་ཀ་ད། མི་འདེ་མི་འདེ་མང་འདྲེ། ཁ་ལག་ཟ་འགྲོ་རེད། ས་ཆ་གཞན་པ་ཞིག་ལ་འགྲོ་རེད་ར། དེ་ཆེ་ལ་བསྟན་དགོས། བའི་བའི། མགྱོགས། མི་བཞི་བཞི་མཉམ་དུ། ད་ག་འདི་གཅིག་དང་། འདི་འགྲོ། ཁ་ལག་ཟ་ས་སླེབས་ཀྱི་ཡོད། མི་བཞི་བཞི་པར་ནར་བྱས་ནས་ཟ་འདུག་ད་ད་ལྟའི་ཆ་ལ་ང་རང་གཉིས་ཀ་རེད། ང་ཚོ་གཉིས་ཀ་མཉམ་དུ་རོགས་པ་ཡོང་བ་རེད། ད་ག་འདྲ་བྱེད་མེད་ཅི་ད་ཧ་གོ་ཡ་མེད་རེད། ད་མི་བཞི་བཞི་ཚེ་ད་ངེད་གཉིས་ཀ་འདྲ་མ་ཡོང་མི་གཉིས་མི་འདུག་ད་མི་གཉིས་རྩ་ལས་རེད། ད་ལའིབ་བྱེད་དེ་རེད་མོ་རང་། ང་ཚོ་མི་གསུམ་མཉམ་དུ་ལ་དེ་ཕྱི་རེད། པི་ལེཊ་གཅིག་ཤེར་བྱས་ནས་ཟ་རེད་ར། ཡིན་ན་ཞེ་ན་མི་བཞི་བཞི་མཉམ་དུ་ཤེར་བྱས་ནས་ཟ་རེད་ཤག་འོ་འདི་སྙིང་རྗེ་མོ་བྱུང་། འདི་ཀལ་ཅར་དེ་ཡང་ང་གནའ་འགྲོ་ཚོར། ཁོ་ཚོ་བ་ཅིག་ལོ་གཅིག་ག་རེ་མི་ཧ་མ་སྟེང་ནས་ཡང་ཤེར་བྱས་ནས། ཨོ། ཡིན་ན་འདི་ལོ་རྒྱུ་མཚན་འདི་འདྲ་སྐད་ཆ་དྲིས་འདུག་མ་སྟ་ར། ཡིན་ན་ང་ག་རེ་བསམ་ལབ་ན་ཤེ་རིང་བྱེད་འགྲོ་ཡ། ད་ད་ལྟ་ང་ཚོ་འདི་བྱེད་དགོས་མ་འོ་འདི་སྙིང་རྗེ་མོ་མཐོང་སོང་། ད་ངས་བྱེད་ལ་སྟོན་དགོས། པི་གུ་རེད། པི་གུ་རེད། པི་མ་ར། རེད། ཅ་པལ་ཡག་པོ་ཞིག་ཕུལ་འདི་རེད། ཊེ་ཌི་ཤ་ནལ། ལན་ཆི་ཟ་ག་འགྲོ་གི་ཡོད། རིལ་ཅིག་སྟོན་གྱི་འདུག་ད་ཁ་ལག་མ་ཟ་ནས། ཨ་འདྲ་སྤྲད་འདུག་ཁ་ལག་ཟ་མ་ཐུབ་ན་པེག་བྱས་ཨ། ཝའིཕ་བྱས་འདུག་པས་པས་འདུག་ལག་པ་བྱས་འདུག་སྙིང་རྗེ་ལེ། འདི་མི་ཤི་ཤེར་བྱེད་ཡ་རེད། ཟ་མ་ཐུབ་ན་ཕན་འདུག་आपको खाना ही जाना है। ཁ་ལག་བཟོ་ཡ་འདྲ་མི་འདྲ། ཨོ་ད་ནང་ང་ཚོ་ད་ལྟ་སི་རི་ན་གར་གྱི་བོད་པའི་སློབ་གྲྭ་ཞིག་ཏུ་འོང་འདི་ལ་སླེབས་ཡོད། འདི་ལ་ང་ཚོ་རོགས་པ་འདི་ལ་ཨིན་ཊར་བིའུ་ཅིག་བྱེད་ག་འགྲོ་དེ་རེད། ཨ་ནི་ང་ཚོ་དེ་ཞོར་ལ་རོགས་པ་འདྲ་སློབ་གྲྭ་ལ་ལྟ་ག་ཅིག་འགྲོ་ཡོད། This new building. སུ་ལ། ང་ཚོ་འཛིན་གྲྭ་དེ་ཚོ་ད་ས་དེ་དེ་ལ་འཛིན་གྲྭ་ཚང་མ་འདི་རེད། པིང་དང་པར་པལ་འདི་བྲིས་འདུག་འཛིན་གྲྭ་ཚང་མ་འདི་རེད། LKG པར་པལ། LKG པིང་། འཛིན་གྲྭ་ཚང་མ་སྐྱིད་མདོག་ཁ་ཐོན། དེ་ནས་དེ་ལ་མང་ཆེ་རྒྱ་གར་འགྲོ་རེད་ཤག་མེ་ཇོ་རི་ཊི་གི་རྒྱ་གར་ཕྲུ་གུ་རེད་ཤག་བོད་པ་ཕྲུ་གུ་ཞེ་དྲག་མི་འདུག་དེ་ད་ལྟ་ང་ཚོ་དེ་འདི་རེད་ཤག་ཕྲུ་གུ་ཆུང་ཆུང་ཨིན་ཕེན་ཊི་ཡིན་ས་རེད། ཕ་སའི་འཛིན་གྲྭ་ཆེ་བ་དེ་ཚོ་རེད་ཤག་འཛིན་གྲྭ་10་པ་བར་ལ་ད་ལྟ་ཆ་ལ། སློབ་གྲྭ་ཡག་པོ་འདུག་འཛིན་གྲྭ་ནང་ག་རེ་ག་རེ་སྦྱང་གི་ཡོད། འཛིན་གྲྭ་ནང་ག་རེ་ག་རེ་བསླབ་ཀྱི་འདུག English, Urdu, Maths, the drawing. कौन है? कौन है सजा? འདི་ཁོང་ཚོ་གི་ཐང་རེད་ཤག་ཐང་། No. Actually, we're having, but no one sees us. We're having. དེ་ཚང་མ་འཛིན་གྲྭ་བདུན་པ་གི་ཕྲུ་གུ་རེད་ཤག་ཁོང་ཚོ་འཛིན་གྲྭ་ནང་ལ་བོད་པ་བུ་གཉིས་ཡོད་ལ། བུ་གཉིས་ཡོད་ལ་ས། བུ་མོ་ཡོད་མ་རེད། བཀྲ་ཤིས་བདེ་ལེགས། བོད་པ་ར། བོད་པ་ར། མིང་ལ་ག་རེ་ཡིན་ན། ང་རང་མིང་ག་རེ། ངོ་ཚ་ཡི་ད། བའི། མིང་ལ་མིང་ལ་ད། ངའི་མིང་ཟ་ཡ་དི། ང་གསུམ་པ་ཀི་ལ་སི་ལ་པུའི་ཐ་རི་འདུག་ག། ཐ་རི་ང་ལེགས་ཅིག་མི་རག་འདུག་ག། ང་ཕིན་སི་ལ་ལེགས་ཅིག་བི་ཌིའོ་ཤོར་ཇི་ད་སི་ག་ཡིབ་འདུག། ཨ་ནི་གེ་ཇ་བི་ཨིན་སི་ལ་ནི་ང་མི་ཅིག་ལེ་ཧ་ཁུ་གུ་ཕི་གི་མིང་རི་མུམ་ལ་ཟ་ཕར་ཕི་གི་ངའི་མུམ་ལ་རི། Name Akili, na class fifth na lagi. ངའི་མིང་ཟ་ཀི། ང་ཀི་ལ་སི་སེ་ཀེན་ཌ་ལ། ངའི་མིང་སམ། ཀི་ལ་སི་ག་ཚོད་ལབ་ཀྱི། ཀི་ལ་སི་སེ་ཀེན་ཌ། ད་ང་ཚོ་ད་ལྟ་སློབ་གྲྭ་གང་ཚ་ལྟ་ཚར་རེད། ང་ཡི་ལེཕ་ཨའུཊ་ཕིལ་བྱེད་ས་རེད། སོ་སོ་གི་སློབ་གྲྭ་ནང་ལ་མི་འདྲ། སོ་སོ་མའི་ནོ་རི་ཊི་འགྲོ་ད་ད། དེ་ལ་སྤུ་གུ་800ཡོད་ལ་ས་ར། འདི་ནང་ལོགས་ནི་སྤུ་གུ་100མ་གཞན་པ་ཚང་མ་རྒྱ་གར་རེད་ཤག། ཨ་ནི་ཨ་ནི་འགྲོ་རེད་ཤག། ད་བོད་པ་སྤུ་གུ་དཀོན་པོ་དཔེ་འདུག་དེ་ལ། དེ་ལ་མང་ཆེ་ཁོང་ཚོ་ཧིན་དི་རྒྱག་ཡོད་ས་ར། ཧིན་དི་དང་ཨིང་ལིཤ་འདྲ་རྒྱག་ཡོད་ས་རེད། མང་ཆེ་འདི་རེད་ཤག། རྒྱ་སྤུ་གུ་རེད་ཤག། ཨ་ནི་འདི་བྱས་ད་ང་ཚོ་སྤུ་གུ་མཐོང་ཡག་རེད། ཁང་དང་པོ་ཡིན། སྤུ་གུ་ཚད་རེད་ཤག། འཛིན་གྲྭ་རེ་རེ་ནས་ར། ཁོང་ཚོ་ཉིན་གུང་རྒྱབ་ནས་སློབ་གྲྭ་ཚར་གྱི་འདུག། ད་ད་ལྟ་སློབ་གྲྭ་ཚར་ཡིན་ས། ཉིན་གུང་ཆུ་ཚོད་2པ་ནས་སློབ་གྲྭ་ཚར་གྱི་རེད་ལ། གཉིས་དང་ཕྱེད་ཀ་ལ་ཚར་གྱི་འདུག། པི་རེ་ཌི་གས་འདུག། ཆུ་ཚོད་ཕྱེད་ཀ་ཕྱེད་ཀ་མ་ཤེས། འདི་རེད་ཤག་ད། སློབ་གྲྭ་ཆེན་པོ་འདུག་ཡིན་ནའི། ཕེ་སི་ལི་ཊི་ཡག་པོ་འདུག། ཡ་ཡ། ཨ་ནི་བའི་ཕྱི་ལ་ཐུག་གོ་ཚང་མ། ཨ་ནི་ང་ཚོ་ད་ལ་འཛིན་གྲྭ་ཚང་མ་སྐོར་ར་འགྲོ་རྒྱ་འདི་ཕྱིན། ད་ད་འགྲིག་སི་ར། ད་ང་ཚོ་འགྲོ་ཡ་རེད། ད་ང་ཚོ་འགྲོ་ཡ་རེད། ད་ང་ཚོ་ལོག་འགྲོ་ཡ་རེད། ད་ལྟ་ཚར་ཚང་གང་ཚ་སྐོར་ར་བརྒྱབ་ཕྱིན། ད་ཁོང་ཚོ་ཨིན་ཊར་བིའུ་ལེན་ཚར་སོང་། ལགས་སེ། ཐུགས་རྗེ་གནང་། ད་དེ་དེ་ད། ད་ལྟ་ང་ཚོ་དེ་ལ་ཡོད་རེད། Tibetan Walk ཧ་ཝེལ་ནང་ལ་དེ་འདུག། བོད་པ་ཟ་ཁང་ཞིག་འདུག། དེ་ཨིན་ཊར་བིའུ་ཡོད་སྙིང་རྗེ། ང་ཚོ་དེ་ལ་ཧ་ཝེལ་གྱི་བོད་པ་ཟ་ཁང་དེ་ལ་མོག་མོག་ཟ་གི་ཡིན།